ཚོ་གི་དཔེ་ར་མ་ཚེ་དེ་ག་ཟེར་ན་ནོ་ཟེར། ཐོག་མ་ཡིན་དགོས་དེ་ནོ་ཟེར། འདུག་ཨ་ནི་ད་ལའོ་སི་དེ་ག་ཟེར་ཡོང་ན་འདུག་འདུག་ཨ་ནི་ནས་ད་དེ་ཚོ་བྲིས་དུས་ལའོ་སི་ལབ་དུས་ས་ལ་བཏགས་སི་བྱས་ཁོ་རའི་སྦྱོར་ཀློག་གི་འགྲོ་སྟངས་ནང་བཞིན་བྱས་བྲིས་དགོས་རེད། ས་ལ་བཏགས་བྱས་འ་ན་རོ་འོ་རེད་བ། ནི་འ་བྲིས་ན་རོ་འོ་བྲིས། ལའོ་བྱས། ཨ་ནི་དེ་ནས་དབྱངས་བཞི་དེ་འབྲི་ག་བྱས་ན་གསལ་བྱེད་ཨ་ལ་ཆ་བྱས་བྲིས་ན་ཨ་དེ་འདུག་སེ་བྱས། ད་དེ་ནས་གི་གུ་དེ་དེ་ནས་ཐུང་མོ་འདུག་བྱས་ནས་འདུག་སེ་ཡར་འཐེན། འདུག་སེ་དེ་མར་བཞག་ཨ་ནི་ཞབས་ཀྱུ་དེ་འདུག་སེ། འདུག་སེ། ད་ཨ་འཁྱོག་ཡིག་ཞབས་ཀྱུ་འབྲི་དུས་འདུག་སེ་མཐུད་བྱས་འབྲི་རྒྱུ་རེད་ཡ། འདུག་སེ། འདུག་སེ། ད་ཐོག་མར་སྦྱང་དུས་འདུག་སེ་བཞག་དགོས་རེད། འདུག་སེ་བྱས་སྐོར་ར་རྒྱབ་བྱས་མ་ཕྱིན་པ་བྱས། དེ་ནས་དེ་ཨ་དེ་ཚོ་ཁོ་རའི་ཨའི་ཉམས་དེ་དེ་མ་ཐུག་ཙེ་ཞིག་བྲིས། དེ་སྒང་ལ་འགྲེང་བུ་དེ་བྲིས་འདུག་སེ། ན་རོ། འདུག་སེ། ད་ན་རོ་དེ་མཚན་མེད་མི་མ་འདྲ་སོང་ན་ནི་འདྲེས། ཡི་གེ་ཨི་ཨུ་ཨེ་ཨོ་ཡན་འགྲིག་པ་བྱས།